གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཕྱོགས་ལ་བྱ་བ་བྱེད་པ། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་བཤད་ཀྱིས་དམ་པའི་ཆོས་ཉན་ཞིང་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཀྱང་། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ལ་ཡང་། ཨ་ནི་ད་སྨན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས། འོ་ད་ཞེས་གསུངས་པ་ཡིན་པ་རེད། འདི་ག་རེ་ཟེར་ན། ཨ་ནི་ག་ཟེར་དགོས་རེད། ད་ང་རང་ཚོ་སྨན་པས་བོར་ཞིང་ཟེར་དུས་ཙམ་པ། ད་ཁོ་ནད་པ་ཉམ་ཐག་པ་ཞིག་ཡིན་པས་ན། ད་སྨན་པས། སྨན་པ་གིས་ཞེ་དྲག་གིས་ད་ཁོ་ཁག་པོ་རེད་ཟེར་ལབ་ནས་ཞེ་དྲག་རང་ངོས་ལེན་མ་བྱས་པའི་བཟོ་འདྲ་ཞིག། སྨན་པས་བོར་བ། ད་ཡིན་ན་ཞབས་བརྟན་རིམ་གྲོ་སྒྲུབ་ཀྱི་རེད་བ། དེ་ཡིན་ན་ཡང་ཞབས་བརྟན་རིམ་གྲོ་གིས་ཡང་དེ་ཙམ་གྱིས་ཁོ་ཡ་དེར་དྲག་སྐྱེད་མི་ཡོང་བ་ཞིག་ཕན་ཞེ་དྲག་མ་ཐོགས་ཉེན་འཇོག། སྨན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད་ཟེར། ད་དེ་འདྲ་ཡིན་དུས་ཙམ་པ་ད་གཉེན་ཉེ་དུ་དེ་གས་ཨ་ནི་ད་གང་ལྟར་ད་ག་གསོན་པོ་ཅིག་ཡར་ཡོང་ཡག་གི་རེ་བ་ཕལ་ཆེར་བྲལ་འགྲོ་བའི་བཟོ་འདྲ་ཞིག། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད་ཟེར། ཟེར་ད། འོ་ཡ། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། ད་དེ་འདྲ་བྱས་ནས་གང་ལྟར་ཡིན་པའི་ད་སོ་སོ་ལ་ཅིག་བྱ་ཐབས་གཏན་ནས་མེད་པ་ཅིག། ཨ་ནི་ད་པའི་རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། རང་ཉིད་དེ་གི་ད་གི་ཅིག་ཐབས་ཤེས་འདི་འདྲ་ཅིག་བྱས་བསམ་རེད། དེ་འདྲ་ཅིག་བྱེད་ཡག་གི་ད་ཐབས་ཤེས་མེད་དེ་བཟོ་ན་ཨ་ཆེ་འུ་ལ་ཐུག་བྱས་པ། ད་དེ་འདྲ་གི་ད་རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། དེ་དུས་སྒང་ལ་ཡ་བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས་གསུངས་ཡིན་པ་རེད། བླ་མའི་གདམས་ངག་དྲན་ཡག་དེ་བྱང་ཆུབ་སེམས་དགོས་ཡག་དེ་རེད། བྱང་ཆུབ་སེམས་དེ་གསུང་དགོས་པ་རེད། བླ་མའི་གདམས་ངག་དྲན་ཡག་དེ། ད་ག་དེ་འདྲའི་དཀའ་ངལ་ཞིག་ཆགས་པ་ཡིན་ན་དེ་སྐབས་ལ་དེ་ལ་ད་སོ་སོ་གི་པའི་སྤྱོད་ཡག་དེ་བྱང་ཆུབ་སེམས་ཡང་སྒོམ་ཞིང་བྱང་ཆུབ་སེམས་དེ་བྱས། ཨ་ནི་སོ་སོ་གི་རྩ་བའི་བླ་མ་འདྲ་ཡོད་ན་རྩ་བའི་བླ་མ་ཨ་ནི་ཡང་དྲན། ཨ་ནི་དེ་ལ་གསོལ་བ་བཏབ། འོ་དེ་འདྲའི་བྱེད་པ་ལྷག་ཟེར་གྱི་ཨ་ནི་ག་གེ་ཡོད་མ་རེད། ཨ་ནི་ད་ཅིག་ད་དེ་འདྲ་ཡིན་དུས་ཙམ་པ་འདི་ཞེ་དྲག་གི་ཚིག་དེ་གི་དེ་སེམས་ལ་ཕན་པོ་དང་དངོས་གནས་ད་ཀུན་ཟེར་བའི་ཞེ་དྲག་གི་ད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ཡིན་ན་དེ་ག་རེད་བ། ད་གང་ལྟར་བའི་ངོ་བོ་དང་དེ་སོ་སོ་གི་ན་ཚ་ཞེ་པོ་ཅིག་སླེབས་ཀྱང་ན་ཚ་དེ་གི་ཨ་ནི་སྨན་པ་གི་སྨན་པས་བོར་ཟེར། འོ་དེ་དེ་བྱས་རིམ་གྲོས་བཟློག་ཏུ་མེད་པ་ཅིག། ཨ་ནི་གཉེན་ཉེ་དུ་དེ་གི་མཐའ་འཁོར་རི་སྐོར་སེམས་ཁྲལ་བྱས་བསྡད་བསྡད་མ་གཏོགས་ཅིག་གི་ཨ་ནི་ད་ཁོ་གསོན་པོ་ཡོང་ཡག་གི་རེ་བ་ཕལ་ཆེར་བའི་ཁ་སང་ད་རེ་ཐག་ཆོད་པའི་བཟོ་འདྲ་ཅིག། ད་དེ་སྐབས་ལ་ཡ་སོ་སོ་ད་གང་ལྟར་ག་རེ་བྱས་ན་ད་ཐབས་ཤེས་གང་ག་ཟད་དེ་ཡ་ཅིག། ཅི་བྱ་གཏོལ་མེད་གྱུར་པའི་སྐབས་ལ་དེ་རིང་བླ་མའི་གདམས་ངག་དྲན་པ་ཞིག། བླ་མའི་གདམས་ངག་དྲན་པ་བྱང་ཆུབ་སེམས་སྒོམ་ནི་བླ་མ་རྩ་བའི་བླ་མ་ཡ་དྲན་བྱས་དེ་ལ་གསོལ་བ་འདེབས་པ་དེ་ལས་གཞན་ཅིག་ད་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཞེ་དྲག་གི་ད་སེམས་ལ་ཕན་པོ་རེད་ལ། དེ་ལུགས་ཀྱང་ང་རང་ཚོ་ཡིན་ན་ཡང་ཨ་ནི་ད་དུས་ནམ་ཞག་རྒྱུན་ལྡན་དུས་ཚོད་ཡོད་པའི་སྐབས་ལ་ཡང་པའི་དངོས་གནས་ད་བྱང་ཆུབ་སེམས་དང་ཨ་ནི་ཡང་དག་པའི་ལྟ་བ་ཟེར་བ་ལ་སོགས་པ་དུས་ཚོད་ལ་ཏོག་ཙམ་བློ་སྦྱོང་བྱས། ཨ་ནི་ད་གང་ལྟར་བློ་སྦྱངས་ན་ཨ་ནི་གོམས་འདྲིས་བསྟེན་ན་ཁོ་གོམས་ཀྱི་ཡོད་རེད། མྱོང་བ་ཐོན་ཡ་ཡོད་རེད། ཨ་ནི་ཉིན་རེ་བཞིན་དུ་གོམས་འདྲིས་བསྟེན། ཨ་ནི་ལམ་རིམ་གོ་བདེ་བོ་དེ་འདྲའི་ཀློག། སོ་སོ་སྐད་ཆ་དྲི་ས་འདྲ་ཡོད་ན་བླ་མར་དེ་འདྲ་བའི་དྲིས། དེ་འདྲ་བྱས་ནས་སོ་སོ་གི་སྒོམ་ཉམས་མྱོང་བསགས་ནས་སེམས་ལ་སྦྱོང་བརྡར་བཏང་བ་ཡིན་ན། ཨ་ནི་ཁོ་ལས་སླ་རུ་འགྲོ་བ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་སོང་ཙང་ལས་སླ་རུ་སླ་རུ་འགྲོ་ནས། དེ་འདྲའི་ཞིག་གིས་ད་བྱང་ཆུབ་ཀྱི་སེམས་ལ་ཡང་དག་པའི་ལྟ་བ་ཟེར་མཁན་དེ། འོ་ད་དུས་ཚོད་ལ་ཏོག་ཙམ་སོ་སོ་གི་གོམས་འདྲིས་ཐེབས་པ་ཡིན་ན་དེ་ང་རང་ཚོ་ཨ་ནི་ག་རེ་ཟེར་བ་རེད། འོ་ཡ། འོ་ཡ་ནང་པའི་ག་ཟེར་རེད་ད། འོ་ཡ། ནང་པའི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་སུ་འཇུག་མཁན་ཞིག་ཡིན་པ་ཡིན་ན། དེ་གའི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ནང་པའི་ ལྟ་གྲུབ་ཟེར་དེ་ག་རེ་ཟེར་ན་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར་གི་ཡོད་རེད། ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར། སྤྱོད་པ་འཚེ་བ་མེད་པ་ཟེར་དེ་ཉིད་དེ་ཨ་ནི་འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད་པ་རེད། འོ་ཡ་དེ་ནི་ལྟ་བ་རྟེན་འབྱུང་ཟེར་དེ་དེ་ད་གང་ལྟར་སོ་སོ་སེམས་བཟང་པོ་ཞིག་བྱེད་བསྡད་པ་ཡིན་ན། སེམས་བཟང་པོ་བྱེད་པའི་ལག་རྗེས་ལས་ཕྱི་རོལ་གྱི་སྤྱོད་པ་དེ་བཟང་པོ་ཞིག་ཐོན་དགོས་པ་རེད། མི་ལ་གནོད་པ་མི་བྱེད་གནོད་འཚེ་མི་བྱེད་པ་ཞིག་ཆགས་དགོས་པ་རེད། འོ་དེ་ཡིན་དུས་ཙམ་པ་དེ་གིས་ད་གང་ཟག་གནོད་འཚེ་མི་བྱེད་པ་ཟེར་ཡ་དེ། འོ་ད་དེ་གི་སོ་སོ་སྤྱོད་པ་བཟང་པོ་ཅིག་འོ་ད་ཡོང་ཡ་དེ། འོ་ད་དེ་ནི་ག་སོ་སོ་བྱང་ཆུབ་སེམས་བཟང་པོ་བྱེད་པ་དེའི་དབང་གིས་ཨ་ནི་སྤྱོད་པ་བཟང་པོ་ཅིག་ཆགས་ཡོང་དགོས་པ་རེད། ད་དེའི་རྒྱབ་རྟེན་དེ་ལ་ཡ་ཨ་ནི་ལྟ་བ་རྟེན་འབྱུང་གསུངས་པ་ཡིན་པ་རེད། གང་ལྟར་སྤྱོད་པ་འཚེ་བ་མེད་པ་བྱེད་དགོས་པའི་རྒྱབ་རྟེན་དེ་ལ་ཡ་ལྟ་བ་རྟེན་འབྱུང་ལ་བསམ་བློ་བཏང་པ་ཡིན་ན། འོ་ད་དེ་གིས་ད་གཅིག་ད་གཅིག་ལ་གཅིག་ལྟོས་དགོས་པ་གཅིག་ཕན་ཚུན་ལྟོས་གྲུབ་ཡིན་བསྡད་པ་ཅིག་དཔེར་ན་ང་རང་ཚོ་འཛམ་གླིང་ཧྲིལ་པོ་གོ་ལ་གཅིག་པོ་འདི་ལ་ཡ་ང་རང་ཚོ་འཛམ་གླིང་རྒྱལ་ཁབ་ག་ཚད་ཅིག་ཡོད་ཅིག་དེ་གནས་བསྡད་ཡོད་རེད་བ། དེ་གས་དེ་ཡིན་ན་ཡང་ད་སོ་སོ་ཚོང་གི་ཐོག་ནས་ཡིན་ན་འདྲ། ཨ་ནི་ག་རེ་རེ་རེ་ཅིག་ཡིན་ན་ཡང་གང་ལྟར་གཅིག་གཅིག་ལ་ལྟོས་ཚབས་ཆེན་པོ་ཡོད་པ་རེད། ད་འགའ་ཞིག་སོ་སོ་གཅིག་ལས་ཚོང་མེད་པ་དང་གཅིག་རྩ་ནས་ལྟོས་དགོས་པ་འདྲ་བོ། གང་ལྟར་སྣུམ་མེད་ས་གི་ལུང་པ་དེ་གི་སྣུམ་ཡོད་ས་གི་ལུང་པ་ལ་ལྟོས་དགོས་པ་འདྲ་བོ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་གང་ག་དེ་གཅིག་ལ་གཅིག་ལྟོས་གྲུབ་ཆགས་འདུག་བ། ཕན་ཚུན་ལྟོས་གྲུབ་ཆགས་འདུག་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ཨ་ནི་གོ་ལ་ཧྲིལ་པོ་གཅིག་ལ་ཡོད་དེ་གི་འཛམ་བུ་གླིང་རྒྱལ་ཁབ་དེ་གའི་དེ་ཚང་མ་དངོས་གནས་དྲང་གནས་གཅིག་གཅིག་ག་རེ་ཟེར་ད་གཅིག་གཅིག་ལ་ཡ་གནོད་འཚེ་མེད་པ་བྱས། གཅིག་གཅིག་ལ་གང་ཕན་ཅི་ཕན་གྱི་ཕན་སེམས་བྱས། འོ་དེ་འདྲ་གཅིག་གི་དཔེ་གྲོགས་པོ་ཨ་ནི་བློ་ཐུབ་ཅིག་ཡོད་པ་ཡིན་ན། གྲོགས་པོ་གཉིས་པོ་བློ་ཐུབ་དེ་གཉིས་ཨ་ནི་གང་ལྟར་ཞེ་པོ་ཅིག་ཁོ་རེ་འཆམ་པོ་བྱས་ནས་ཁོ་རེ་གྲོགས་པོ་ནང་ཚགས་ཞེ་པོ་ཅིག་ཡིན་པ་ཡིན་ན་གཅིག་ལ་དཔེ་གནོད་པ་བྱུང་ན་ཡང་སྐྱོབ་ཡ་དང་དེ་ལ་ཡང་གང་ཕན་ཅི་ཕན་བྱ་གཅིག་གིས་རོགས་པ་བྱ་ཡ་ཡོད་རོགས་དེ་བཟོ་འདྲ་བྱས་ནས་ང་ཚོ་གོ་ལ་ཧྲིལ་པོ་དེ་ལ་དེ་འདྲ་ཅིག་གནས་ཐུབ་པ་ཡིན་ན་ཨ་ནི་འཛམ་གླིང་ཞི་བདེ་དེ་ཡོང་གིན་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། གཞན་མ་གཏོགས་ང་རང་ཚོ་ཨ་ནི་ཅིག་ཨ་ནི་ག་ཟེར་རེད་ད་མི་གཅིག་གཅིག་ལ་དཔེ་ག་ཟེར་རེད། འོ་ད་གསོད་རེས་བཏང་བ་དང་དེ་ག་ནས་ཀྱི་ཅིག་ང་རང་ཚོ་གཅིག་གཅིག་ལ་ཨ་ནི་ག་རེ་ཟེར་དགོས་རེད་ད་ག་དམག་འཁྲུག་ལ་སོགས་པ་དེ་ཚོ་མི་དགོས་པ་སོགས་རེ་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་མདོར་བསྡུ་ན་ང་རང་ཚོ་སྟོན་པ་ཐུགས་རྗེ་ཅན་གྱིས་གསུངས། འོ་ན་ཡང་དག་ལྟ་དང་བྱང་ཆུབ་སེམས་པོ་གཉིས་པོ་དེ་ལ་ཡང་བློ་སྦྱོང་བརྡར་ཡག་པོ་བྱ་དགོས་རེད། སེམས་བཟང་པོ་བྱས་ན་དེ་ཡག་པོ་བྱས་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་དཔེ་འཛམ་གླིང་ཞི་བདེ་ལ་ཕན་ཐོགས་ཡོད་རེད་ལ། ཨ་ནི་ང་རང་ཚོ་ནང་པའི་ལྟ་གྲུབ་ཡང་དེ་ག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་ད་སེམས་ལ་སྦྱོང་བརྡར་བྱས་ན་སོ་སོ་ལ་ཨ་ནི་ཉམས་མྱོང་གང་ལ་ཐོན་ཡ་ཡོད་པ་དེ་ཁོ་རང་ཆོས་ཉིད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་དེ་ལུགས་ཀྱི་ཐུགས་ལ་བཞག་ནས་ཚང་མ་ལོག་གི་དེ་འདྲ་ཞིག་ཐུགས་ལ་བཞག་རོགས་གནང་ཟེར། ད་དེ་ཞུ་ཡ་དང་། འོ་ལགས་སོ། ད་དེ་ནས་དེ་རིང་སྐབས་སུ་བབ་པ་དེ་ནི་བྱམས་པའི་སྨོན་ལམ་གྱི་ལུང་འདོན་ཡ་རེད་བཞག་བྱམས་པའི་སྨོན་ལམ་གྱི་མར་ལུང་སྟོན་གྱིན་སྟོན་གྱིན་ཨ་ནི་བཤད་པ་ཕྲན་བུ་ཕྲན་བུ་རྒྱག་ར་འོ་དེ་འདྲ་ཞིག་རེད་དེ་བཞག་ད་དེ་ག་རེ་ཟེར་ལབ་པ་ཡིན་ན་ང་རང་ཚོ་ད་ཉི་མ་ཁ་ཤས་ཀྱི་སྔོན་ལ་ཡ་ཨ་ནི་ང་རང་ཚོ་ཨ་ནི་དབང་གི་དང་ཨ་ནི་དབང་རིམ་པ་གཉིས་སུ་བྱས་ཡོད་རེད། རྗེས་གནང་རིམ་པ་གཉིས་སུ་བྱས་ཡོད་རེད། དེ་ག་ནང་བཞིན་ཨ་ནི་ལྟ་ཁྲིད་དྲན་པ་བཞི་ལྡན་ལ་སོགས་པ་དེ་འདྲའི་གི་ད་གང་ལྟར་ཆོས་འཆད་ཉན་མང་པོ་ཞིག་བྱས་ཡོད་པ་སོང་ཙང་དེ་གའི་སྟེང་གི་སྔོན་འགྲོ་དེ་ལ་ཡ་ཐོག་མ་དགེ་བ་དེ་ལ་ཀུན་སློང་དེ་ག་འདྲ་ཞིག་དགོས་མེད་དེ་དེ་ཁ་ཐུག་ཁ་ཐུག་དེ་ཁ་ཐུག་ཞུས་ཡོད་རེད། ད་དེ་གའི་སྟེང་གི་ང་རང་ཚོ་པའི་དབང་རྗེས་གནང་མང་པོ་ཞུས་ཡོད། ད་དེ་འདྲའི་གི་ཆོས་འཆད་ཉན་མང་པོ་ཞིག་བྱས་པའི་གཞུག་གུ་དེ་ལ་ཡ་དགེ་རྩ་རྫོགས་བྱང་དུ་བསྔོ་བ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དགེ་རྩ་དེ་རྫོགས་བྱང་དུ་མ་བསྔོ་བ་ཡིན་ན་ཨ་ནི་ང་རང་ཚོ་སེམས་ཉོན་མོངས་ཀྱི་དབང་དུ་འདོད་ཆགས་མ་རེད་ཁོང་ཁྲོའི་དབང་དུ་སོང་བ་ལ་སོགས་པའི་བྱུང་བ་ཡིན་ན་དེ་གི་ཨ་ནི་ཁོ་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དགེ་རྩ་དེ་བཅོམ་འགྲོ་བ་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་དགེ་རྩ་རྫོགས་བྱང་དུ་བསྔོ་བ་ཤིན་ཏུ་གལ་ཆེན་པོ་རེད། དེ་ཡིན་ཙང་དེའི་ཆེད་དུ་ད་བྱམས་པའི་སྨོན་ལམ་དེ་གསུང་ཡ་དེ་དང་ཡིན་ས་རེད། དེ་ཡིན་དུས་ཙམ་པ་གང་ལྟར་ཡིན་པའི་ཨ་ནི་ད་འོ་ཡ། ཞི་བ་ལྷས་ད་ག་ན་སྤྱོད་འཇུག་སྒང་ལ་གསུངས་ཡོད་པ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བཅས་པས་ཟད་པར་འགྱུར་བ་ཉིད་ཟེར། དགེ་བ་གཞན་དག་ཅིག་ཡིན་པས་ན་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་ཅིག་དགེ་བ་གཞན་ཀུན་ཆུ་ཤིང་གི་སྡོང་པོ་ནི། ཆུ་ཤིང་སྡོང་པོ་ང་རང་ཚོ་ཀེ་ལ་སྡོང་པོ་ལ་ཟེར་གྱི་རེད་བ། བྱས་ཙང་ཀེ་ལ་སྡོང་པོ་དེ་འབྲས་བུ་གཅིག་བཅས་སོང་ན་དེ་ཁོ་འབྲས་བུ་དེ་ཡང་ཡང་ཟད་པ་མེད་པ་ཅིག་ཡོང་ཡ་ཡོད་མ་རེད། རྫོགས་འགྲོ་གི་རེད། ཨ་ནི་ད་ བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་ཅིག་ཡིན་པ་ཡིན་ན། ཨ་ནི་ད་འབྲས་བུ་ག་ཚད་བཤད་ན་ཁོ་ཟད་པ་མེད་པར་ཡར་འཕེལ་འགྲོ་གི་རེད་ཟེར། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་བཤད་ནས་ཨ་ནི་ག་ཚོད་རེད་ད། མི་ཟད་འཕེལ་བ་ཉིད་གསུངས་ནས་ཅིག་གསུངས་རེད། མི་ཟད་འཕེལ་བར་འགྱུར་གསུངས། འོ་དེ་ཡིན་དུས་ཙམ་པ། ཨ་ནི་ང་རང་ཚོ་དགེ་རྩ་རྫོགས་བྱང་དུ་བསྔོ་བ་གལ་ཆེན་པོ་སོང་ཙང་དེའི་དབང་གིས་ད་ག་བྱམས་པའི་སྨོན་ལམ་གསུང་བ། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད། འོ་ཡ། མཇུག་ཏུ་དགེ་བ་དེ་དགེ་རྩ་རྫོགས་བྱང་དུ་བསྔོ་བ། འོ་དེ་ཡིན་པ་རེད། དེ་ཡིན་དུས་ཙམ་པ་ད་དེ་ལ་ཡང་བྱམས་པའི་སྨོན་ལམ་མ་འདོན་ཡ་ཡིན་པས། འོ་ལགས་སོ། དེ་ཡང་ད་དེ་ནི། འོ་ལགས་སོ། ད་དེ་ནས་ངས་འོ་ཡ་བྱམས་པའི་སྨོན་ལམ་དེ་ག་ལེར་མར་ལྷོད་ལྷོད་ཀྱིས་བཏོན་ནས་གང་ལྟར་ཚིག་འགྲེལ་བསྡུས་བསྡུས་དང་ཆབས་ཅིག་ལས་མར་ཞུ་གི་ཡིན། དེ་ཡང་ད་དེ་བྱམས་པའི་སྨོན་ལམ་གྱི་ཨ་ནི་མཆོད་བརྗོད་དེ་དེ་རེད་དོ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ་ཟེར། འོ་ཡ། ཕྱག་འཚལ་བ་དེ་ལྟ་གོ་བདེ་པོ་འདུག་ད་དེ་ནི་དྲང་སྲོང་ལྷ་མིག་ལྡན་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། དྲང་སྲོང་དང་ལྷ་ཡི་མིག་དང་ལྡན་པའི་བྱང་ཆུབ་སེམས་དཔའ་རྣམས་དང་ཟེར། ཡང་ཉན་ཐོས་རྣམས་ལ་ཕྱག་འཚལ་ལོ་ཟེར། ད་དེ་གང་ལྟར་མི་དགོས་མི་འདུག་འོ་དེ་བྱས། ད་དེ་ནས་ངན་འགྲོའི་ལམ་ནས་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་པ་རེད། བྱས་ཙང་ད་དེ་ཨ་ནི་གང་ལྟར་འདི་ཚིག་དེ་ཞེ་དྲག་གི་ནུས་པ་ཆེན་པོ་ཅིག་ཆགས་ཡོད་རེད། ངན་འགྲོའི་ལམ་ནས་ཟློག་བགྱིད་ཅིང་། ཟེར་དུས་ཙམ་པ། འདིའི་སྐབས་སུ་འོ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་འོ་དེ་གསུང་དགོས་རེད། འོ་ཡ། མཐོ་རིས་ལམ་ནི་རབ་སྟོན་ལ་ཟེར་དུས་ཙམ་པ། ཨ་ནི་ག་རེ་གསུང་དགོས་རེད། འོ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་གསུང་དགོས་རེད། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་དུས་ཙམ་པ་སྐྱེས་བུ་ཨ་ནི་ད་ཆེན་པོའི་ལམ་གྱི་རིམ་པ་གསུངས་ནས་གང་ལྟར་ཡིན་པའི་ཨ་ནི་ད་བྱམས་པའི་སྨོན་ལམ་གྱི་ཨ་ནི་ག་རེ་ཟེར་དགོས་རེད། བརྗོད་བྱ་འདྲ་པོ་ཅིག་མར་རྡོག་རྡོག་རེ་ཅིག་མར་ཞུས་པ་ཡིན་ན། ཨ་ནི་ཐོག་མ་དེ་ལ་ཡ་ཨ་ནི། འོ་ཡ། ང་རང་ད་སྤྱིར་བཏང་ནས་ཐུན་མོང་ལམ་སྦྱང་དེ་ཞེ་པོ་གལ་ཆེན་པོ་རེད་ཟེར་གི་ཡོད་རེད་བ། ད་དབང་རྗེས་གནང་བྱས་པ་ལ་སོགས་པ་གང་དང་གང་སྐབས་སུ་ཡིན་ན་ཡང་གལ་ཆེན་པོ་རེད་བ། ཐུན་མོང་ལམ་སྦྱང་ཟེར་དུས་ཡིན་དུས་ཙམ་པ། ཨ་ནི་ད་སྔོན་ལ་ཡ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ། འབྲིང་དང་ཐུན་མོང་། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཅིག་མདོར་བསྡུས་ཤིག་གསུངས་བྱས། ཨ་ནི་ད་དེ་དང་ཆབས་ཅིག་ཏུ་དེ་ནི་ག་རེ་ཟེར་དགོས་རེད། ད་ང་རང་ཚོ་སྦྱིན་སོགས་ཕར་ཕྱིན་དྲུག་གི་ཨ་ནི་ད་ཉམས་ལེན་དེ་ཡོངས་སུ་རྫོགས་དགོས་པ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་སྦྱིན་པའི་ཕར་ཕྱིན་ཨ་ནི་གང་ཟེར་བ་ད་ཨོ་ཡ་ཉམས་ལེན་བྱས་ནས་སྦྱིན་པའི་ཕར་ཕྱིན་ཡོངས་སུ་རྫོགས་དགོས་པའི་འོ་དེ་འདྲའི་གི་སྨོན་ལམ་ལ་སོགས་པ། དེ་ག་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་བར་ལ་ཡང་དེ་འདྲའི་ཆ་ཚང་ཅིག་མར་གསུངས་བྱས། འོ་དེ་འདྲ་ཅིག་ནས་མར་གསུངས་བྱས་དེ་རེད། དེ་འདྲ་ཅིག་རེད་དེ་བྱ། ད་དེ་ནས་དེའི་གཞུག་གུ་དེ་སེམས་ཀྱི་དབང་དུ་གྱུར་པས་ན། ཨ་ནི་བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས་པར་བགྱི་གསུངས་པར། གང་ན་སེམས་ཀྱི་དབང་དུ་གྱུར་པས་ན། སེམས་ཉོན་མོངས་དབང་དུ་གྱུར་པའི་དབང་གིས་བདག་གིས་སྡིག་པ་ཨ་ནི་ཅི་བགྱིས་པ་དེ་གས་དེ་ཚང་མ་ཨ་ནི་སངས་རྒྱས་ཀྱི་སྤྱན་སྔ་ལ་ཕྱིན་ནས་ཨ་ནི་བདག་གིས་སྡིག་པ་དེ་དག་བཤགས་ཀྱི་ཡིན་ཟེར་བ། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས་པར་བགྱི་ཞེས། ད་དེ་ནི་བདག་ལས་རྣམ་པ་གསུམ་གང་གིས་བདག་གིས་དེ་ནི་ལུས་ངག་ཡིད་གསུམ་སྒོ་ནས་བསགས་བྱས་པའི་ལས་དེ་གས་དེ་གས་བསོད་ནམས་ཀྱི་ཚོགས་བཤད་པ་དེ། ཨ་ནི་བདག་གི་རྒྱུད་ལ་ཀུན་མཁྱེན་པ་རྣམ་པ་ཐམས་ཅད་མཁྱེན་པའི་ཨ་ནི་ད་ཡེ་ཤེས་ཐོབ་པ་གི་ས་བོན་ཞིག་དེ་བག་ཆགས་དེ་བཞག་ནས། ཨ་ནི་བཞག་བྱས་བདག་ལ་བྱང་ཆུབ་ཀྱི་གོ་འཕང་ཨ་ནི་ད་མི་ཟད་པ་དེ་ཐོབ་པར་ཤོག་ཟེར་ནས་སྨོན་པ་ཡིན་པ་རེད། ད་དེ་ནི་བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བཤད་པ་དེས། བདག་གི་ཀུན་མཁྱེན་ས་བོན་ཏེ། བདག་ལ་བྱང་ཆུབ་མི་ཟད་ཤོག། ད་བདག་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་བཞག་པའི་དེ་ནི་གི་ད་དགེ་བའི་ལས་དེ་དག་གི་དབང་གིས་བསོད་ནམས་ཚོགས་བསྐྱེད་པ་དེ། ཨ་ནི་བདག་གི་ཨ་ནི་ད་ཀུན་མཁྱེན་དང་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་བག་ཆགས་བཞག་ནས། ས་བོན་དེ་བག་ཆགས་བཞག་ནས། བདག་ལ་ཨ་ནི་བྱང་ཆུབ་ཀྱི་གོ་འཕང་མི་ཟད་པ་དེ་ཐོབ་པར་ཤོག་ཟེར་སྨོན་པ་ཡིན་པ་རེད། ད་ ད་དེ་ནས་ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་མཁྱེན་ལ་ཡི་རང་བ། དེ་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། ད་དེ་བྱས་ནས་གང་ལྟར་ཡིན་པས། ཨོ་ཡ། ཕྱོགས་བཅུ་དག་གི་ཨ་ནི་སངས་རྒྱས་ཀྱི་ཞིང་ཁམས་རྣམས་ལ་ཡ། སངས་རྒྱས་ལ་མཆོད་པ་ཕུལ་བའི། འོ་ན་མཆོད་པ་གང་བྱུང་བ་དེ་དག་སངས་རྒྱས་ཀྱི་ཐུགས་ཀྱིས་མཁྱེན་པར་མཛད་པ་དེ་ལ་རྗེས་སུ་ཡི་རང་བའི། འོ་དེ་འདྲའི་དགེ་བའི་རྩ་བ་དེ་ལ་བདག་ཀྱང་རྗེས་སུ་ཡི་རང་གི་ཡིན། དེ་ཙམ་མ་ཟད་ཨ་ནི་ད་སྡིག་པ་བྱུང་བ་ཅིག་ཡོད་ན་སྡིག་པ་ཐམས་ཅད་བཤགས་ཀྱི་ཡིན། སྡིག་པ་ཐམས་ཅད་བཤགས་པར་བགྱི། དེ་ག་ནང་བཞིན་བསོད་ནམས་བསགས་ཡོད་ན་བསོད་ནམས་ཀུན་ལ་ཡང་ཨ་ནི་བསགས་པ་དེ་གའི་དེ་ལ་ཡང་ཨ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡིན། ཨོ་ཡ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། ཨ་ནི་སངས་རྒྱས་ཐམས་ཅད་ལ་ཕྱག་འཚལ། བདག་ལ་ཡེ་ཤེས་ཀྱི་མཆོག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་གོ་འཕང་ཐོབ་པར་ཤོག་ཟེར་སྨོན་པ་དེ་ཡིན་པར། ཨོ་ཡ། ད་དེ་ནས་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ་པར་ཤོག། ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ས་བཅུ་དག་ལ་གནས་པ། བྱང་ཆུབ་སེམས་ལ། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། བྱང་ཆུབ་མཆོག་ཅེས་འཚང་རྒྱ་བགྱིད་པར་སྐུལ་མ་འདེབས། བྱང་ཆུབ་དམ་པར་སངས་རྒྱས་ཤིང་། སྡེ་དང་བཅས་པའི་བདུད་བཏུལ་ནས། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག་ཅེས། དེ་བྱེད་དུས་ཙམ་པ་ད་གང་ལྟར། འོ་ཡ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ་ཟེར་ནས་ཨ་ནི་མཆོད་པ་བརྗོད་པ་སྔོན་དུ་བཏང་ནས། ཨ་ནི་ག་སོགས་རེད་ད། བདག་གི་ཨ་ནི་ཡེ་ཤེས་ཀྱི་མཆོག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་མཆོག་བདག་གི་རྒྱུད་ལ་ཐོབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཡིན་པ་རེད། དེ་ནས་ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ཕྱོགས་བཅུ་དག་གི་ཕྱོགས་རྣམས་སུ་ཨ་ནི་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་འོ་གང་ཡོད་པ་དེ་གའི་དེ་ལ་ཡང་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་ལ་ཨ་ནི་ད་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས་ཡང་ལུང་བསྟན་གནང་བྱས། འཚང་རྒྱ་བར་བགྱིད་པར་སྐུལ་མ་འདེབས་པ། ཨ་ནི་ད་ནང་བཞིན་གཅིག་གིས་ད་གང་ལྟར་བྱང་ཆུབ་དམ་པ་བྱང་ཆུབ་མཆོག་བརྙེས་བྱས་བྱང་ཆུབ་མཆོག་པ་བྱང་ཆུབ་དམ་པར་དེ་ནས་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་དེ་གའི་དེ་ལ་དེ་ལུང་བསྟན་པ་ནང་བཞིན་བྱང་ཆུབ་དམ་པར་སངས་རྒྱས་ཤིང་སངས་རྒྱས་ནས་བགྱིས་པ་ཙམ་མ་ཟད་ཨ་ནི་ག་རེ་ཟ་བདུད་ཀྱི་སྡེ་དང་བཅས་པ་བདུད་བཏུལ་ནས། ཨ་ནི་དེ་ག་ནང་བཞིན་སྲོག་ཆགས་ཀུན་ལ་སྨན་པའི་སླད་དུ་ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག་ཅེས་ཆོས་འཁོར་བསྐོར་བ་བསྐུལ་བ་དེ་ཡིན་པ་རེད། ཆོས་འཁོར་བསྐོར་བ་བསྐུལ་བ་བྱས། ད་དེ་དང་ཆ་བྱས་ན་འདི་ཡང་མ་ལབ་བྱས་ན་ཡག་ས་རེད། ཆོས་རྔ་ཆེན་པོ་སྒྲ་ཡིས། ནམ་རྒྱུན་ང་རང་ཚོ་འདོན་གྱི་ཡོད། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འདི་ད་དོན་དག་གོ་སླ་པོ་རེད་བ། འདི་ཆོས་ཀྱི་སྒྲ་དེ་ཆོས་རྔ་ཆེན་པོའི་སྒྲ་གིས་སེམས་ཅན་རྣམས་སྡུག་བསྔལ་ལས་ཐར་བར་བྱེད་པར་ཤོག་ཟེར། དེ་ག་ནང་བཞིན་བསྐལ་པ་བྱེ་བ་བསམ་ཡས་སུ་ཨ་ནི་ད་འོ་ཡ་འགྲོ་བ་རྣམས་ལ་ཆོས་སྟོན་མཛད་ནས་བཞུགས་གྱུར་ཅིག། བསྐལ་པ་བྱེ་བ་བསམ་ཡས་སུ་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འོ་ད་འདི་བར་དུ་བྱས་ནས་འདིར་བྱས། ད་དེ་ནས་འདོད་པའི་འདམ་དུ་བྱིང་གྱུར་ཅིང་། སྲིད་པའི་སྲད་བུས་དམ་བཅིངས་པ། འཆིང་བ་ཀུན་གྱིས་བཅིངས་དག་ལ། རྐང་གཉིས་མཆོག་རྣམས་གཟིགས་སུ་གསོལ། སེམས་ཀྱི་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ནི་སྨོད་མི་མཛད། སེམས་ཅན་རྣམས་ལ་བྱམས་ཐུགས་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། ད་གང་ལྟར་ཡིན་པའི་སྲིད་པ་འཁོར་བའི་འདམ་དུ་ཨ་ནི་བྱིང་བར་གྱུར་ཅིང་། སྲིད་པའི་སྲད་བུས། ད་འཁོར་བའི་ཞགས་པས་ཟེར་གོ། ཨ་ནི་སྲིད་པའི་སྲད་བུས་དམ་དུ་བཅིངས་པ། ཨ་ནི་ད་འཆིང་བ་ཀུན་གྱིས་བཅིངས་པ་དག་ལ་ཡང་རྐང་གཉིས། ཨ་ནི་ད་འོ་ཡ་སངས་རྒྱས་རྣམས་ཀྱིས། ཨ་ནི་རྐང་གཉིས་མཆོག་རྣམས་ཀྱིས་དེ་འདྲ་གི་ད་འོ་ཡ་སྲིད་པའི་སྲད་བུས་དམ་དུ་བཅིངས་པའི་འཆིང་བ་ཀུན་གྱིས་བཅིངས་བསྡད་པ་དེ་གའི་དེ་ལ་ཡང་ཐུགས་བརྩེ་བས་གཟིགས་རོགས་བྱེད་ཟེར་ནས་ཞུ་གི་ཡོད་རེད། གཟིགས་སུ་གསོལ་རེད། དེ་ནས་དེའི་ཞོར་ལ་ཡང་ སེམས་ཀྱི་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ནི་སྨོད་མི་སྟེ། ཨ་ནི་ད་སེམས་ཉོན་མོངས་ཀྱི་དབང་དུ་སོང་ནས་དྲི་མར་གྱུར་པ་དེ་ལ་ཡང་ཨ་ནི་སངས་རྒྱས་རྣམས་ཀྱིས་སྨོད་པའི་ཡུལ་དུ་མཛད་ཀྱི་མ་རེད་ཟེར། དེ་ཡག་པོ་རེད་ཟེར་ནས་སྨོད་པའི་ཡུལ་དུ་མཛད་ཀྱི་མ་རེད་གསུངས། ད་མ་རེད་དེ་ཡིན་ན་ཨ་ནི་སེམས་ཅན་རྣམས་ལ་ཨ་ནི་ད་སངས་རྒྱས་རྣམས་ཀྱིས་བྱམས་པའི་ཐུགས་ད་ཐུགས་བརྩེ་བ་དང་ལྡན་པའི་སྒོ་ནས་ཨ་ནི་སེམས་ཅན་དེ་རྣམས་སྲིད་པ་འཁོར་བའི་རྒྱ་མཚོ་ལས་སྒྲོལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས། དེ་ནས་རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱད་པ་སྤྱོད་གྱུར་ཅིག། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། འགྲོ་དྲུག་སེམས་ཅན་ཐར་བྱེད་ཤོག། མངོན་ཤེས་དྲུག་པོ་མངོན་བྱས་ནས། བླ་མེད་བྱང་ཆུབ་རེག་གྱུར་ཅིག། འོ་ད་འགྲིག། འགྲོ་དྲུག་སེམས་ཅན་ཐར་བྱེད་ཤོག་ཟེར་དེ་བར་དུ་བཞག་ཀྱང་འགྲིག་ས། བྱས་ནས་ད་གང་ལྟར་འོ་ཡ། རྫོགས་པའི་སངས་རྒྱས་ད་གང་ལྟར་དུས་གསུམ་གྱི་སངས་རྒྱས། ཨ་ནི་ད་ད་ལྟར་བཞུགས་པའི་རྫོགས་པའི་སངས་རྒྱས། དེ་ག་ནང་གི་འདས་ཟིན་པའི་ཨ་ནི་ད་སངས་རྒྱས། མ་འོངས་པ་ན་འབྱོན་པར་འགྱུར་བའི་སངས་རྒྱས། དེ་འདྲ་གི་ད་ལྟ་དུས་གསུམ་གྱི་སངས་རྒྱས་དེ་དག་ག་ཚོད་ད་རྗེས་སུ་བདག་བསླབས་ནས་བྱང་ཆུབ་ཀྱི་སྤྱད་པ་ཨ་ནི་སྤྱོད་པར་གྱུར་ཅིག་ཟེར་ནས་འོ་ད་སྨོན་ལམ་རྒྱག་གི་རེད། དེ་ག་ནང་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་ཀྱང་ཡོངས་སུ་རྫོགས་པར་བྱས་ནས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཐར་པར་བགྱིད་པར་ཤོག་ཟེར་ནས་དེ་སྨོན་ལམ་བྱས། ད་ཤོག་ཞེས་མངོན་ཤེས་འདིར་འགྲོ་དྲུག་སེམས་ཅན་ཐར་བྱེད་ཤོག། འོ་ད་དེ་བཞག། འོ་ཡ། ད་དེ་ནས་འོ་ཡ། འགྲོ་དྲུག་སེམས་ཅན་ཐར་བྱེད་ཤོག་ཟེར་དེ་བཞག་ཡོད་རེད་བ། ད་དེ་ནས་མངོན་ཤེས་དྲུག་པོ་མངོན་བྱས་ནས། ད་མངོན་ཤེས་དྲུག་པོ་མངོན་དུ་བྱས་ནས་ཨ་ནི་བླ་མེད། འོ་ཡ། བླ་མེད་བྱང་ཆུབ་ཀྱི་གོ་འཕང་ལ་རེག་པར་གྱུར་ཅིག་ཟེར་སྨོན་ལམ་རྒྱག་དགོས། རེག་པར་གྱུར་ཅིག་ཟེར། དེ་ག་ནང་བཞིན་མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པར་ཤོག་ཟེར་དུས་ཙམ་པ། ཨ་ནི་གང་ལྟར་ཆོས་རྣམས་རང་བཞིན་གྱིས་མ་སྐྱེས་པ། རང་བཞིན་གྱིས་མ་སྐྱེས་པ་ཡིན་པ་རེད། དེ་ག་ནི་རང་བཞིན་གྱིས་མི་འབྱུང་བ་ཡིན་པ་རེད། དེ་ག་ནི་རང་བཞིན་མ་མཆིས་པ་མ་ཟད་རང་བཞིན་དུ་གནས་པ་ཡང་མ་མཆིས་པ་རེད། རྣམ་རིག་མ་མཆིས་ཟེར་དུས་ཡུལ་རྟོགས་པའི་རྣམ་ཤེས་དེ་ལ་རྣམ་རིག་ཟེར་ལབ་ནས། དེ་འདྲའི་དེ་ཡང་རང་བཞིན་གྱིས་མ་མཆིས་པ་རེད། འོ་དེ་གི་དེ་འདྲའི་གི་ད་ཡུལ་རིག་པའི་རྣམ་ཤེས་དེ་གི་ཡུལ་དེ་ཡང་རང་དངོས་པོ་མ་མཆིས་ཟེར། ཡུལ་དངོས་པོ་དེ་ཡང་རང་བཞིན་གྱིས་མ་མཆིས་པ་ཞིག་མ་མཆིས་པ་རེད་ཟེར། དེ་འདྲ་ཡིན་ཙང་ཨ་ནི་སྟོང་པའི་ཆོས་ནི་རྟོགས་པར་ཤོག། སྟོང་པའི་ཆོས་ཨ་ནི་འོ་ད་ག་ས་ད་རྣམ་རིག་དང་རྣམ་རིག་ཡུལ་དང་བཅས་པ་དེ་ཉིད་རང་བཞིན་མེད་པར་རྟོགས་པར་ཤོག། རང་བཞིན་མེད་པའི་སྟོང་པའི་ཆོས་དེ་རྟོགས་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཡིན་པ་རེད། འོ་ལགས་སོ། ད་དེ་ནས་སངས་རྒྱས་དྲང་སྲོང་ཆེན་པོ་ལྟར། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་སྲོག་མ་མཆིས། བདག་མ་མཆིས་ཀྱི་ཆོས་རྟོགས་ཤོག། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་གཏོང་ཤོག། སེར་སྣ་མ་མཆིས་སྦྱིན་གཏོང་ཤོག། དངོས་པོ་དངོས་པོ་མ་མཆིས་པའི། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འབྱེད་པའི། སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག་ཟེར་དེ་བར་དུ་བྱས་ནས་གང་ལྟར་ཡིན་པའི་ད་སངས་རྒྱས་དྲང་སྲོང་ཆེན་པོ་ནང་བཞིན་བྱས་ནས་གང་རེ་གང་ལྟར་སྤྱིར་བཏང་ནས་སེམས་ཅན་ཡང་ད་རང་བཞིན་མ་མཆིས་པ་རེད། སྲོག་ཡང་རང་བཞིན་མ་མཆིས་པ་རེད། ཨ་ནི་གང་ཟག་ད་རང་བཞིན་མ་མཆིས་གནས་མ་མཆིས། སངས་རྒྱས་གང་ཟག་མ་མཆིས། འོ་དེ་སེམས་ཅན་མ་མཆིས། སེམས་ཅན་ཡང་རང་བཞིན་གྱིས་མ་མཆིས་པ་རེད། སྲོག་ཡང་རང་བཞིན་མ་མཆིས། གང་ཟག་ཡང་རང་བཞིན་མ་མཆིས་པ་རེད། སྲོག་ཡང་རང་བཞིན་གང་ལྟར་གང་ཟག་གི་ཨ་ནི་མིང་གི་རྣམ་གྲངས་མང་པོ་ཡོད་རེད། སྲོག་དང་གསོ་བ་དང་སྐྱེས་བུ་དང་ཤེས་རིག་བྱེད་དང་སྐྱེས་བུ་དང་ཟེར་བ་ལ་སོགས་པ་དེ་འདྲའི་གི་ད་མང་པོ་ཡོད་རེད། ད་དེ་ཚོ་གསུང་དགོས་རེད། ད་དེ་གའི་དེ་ཚང་མ་ཐམས་ཅད་རང་བཞིན་གྱིས་མ་མཆིས་པ་རེད་གསུངས། སངས་རྒྱས་དྲང་སྲོང་ཆེན་པོ་ལ་སེམས་ཅན་ཡང་མ་མཆིས་སྲོག་མ་མཆིས། མ་མཆིས་མ་མཆིས་ཟེར་ན་རང་བཞིན་གྱིས་མ་མཆིས་པ། གང་ཟག་མ་མཆིས་སྲོག་མ་མཆོག་སྲོག་མ་མཆིས་བདག་མ་མཆིས་པའི་ཆོས་དུ་དེ་དག་ཐམས་ཅད་རང་བཞིན་པ་ཡིན། རང་བཞིན་མ་མཆིས་པ་ཡིན་ཙང་ཨ་ནི་དེ་བདག་མ་མཆིས་པའི་ཆོས་དུ་ཆོག་ཨ་ནི་བདག་མེད་པའི། བདག་མེད་པའི། འོ་ད། བདག་མེད་པའི་ཆོས་རྟོགས་པར་ཤོག་ཟེར། འོ་ཡ། འོ་དེ་ཡིན་པ་རེད་ད། བདག་མ་མཆིས་པའི་ཆོས་རྟོགས་ཟེར་བདག་མེད་པའི་དོན་མཐོང་བར་ཤོག་ཟེར་དེ་སྨོན་ལམ་བྱེད་དགོས་རེད། གང་ཟག་མ་བདག་མ་མཆིས་པའི་ཆོས་རྟོགས་ཤོག་ཟེར་བ། བདག་མ་མཆིས་པའི་དོན་བདག་མེད་ཀྱི་དོན་རྟོགས་པར་ཤོག་ཟེར་བ་དོན་དག་འདུག་བདག་འཛིན་བདག་གིར་འཛིན་པ་ཡི། ཟེར་ད། བདག་འཛིན་བདག་གིར་འཛིན་པ་ཡི་དངོས་པོ་ཀུན་ལ་མི་གནས་པ། སེམས་ཅན་ཀུན་ལ་སྨན་སླད་དུ་སེར་སྣ་མ་མཆིས་སྦྱིན་གཏོང་། ད་ང་རང་ཚོ་གཅིག་བདག་ཏུ་འཛིན་ངའི་ཡིན་ཟེར་བ་རུ་ང་ཡིན་ཟེར་བདག་དང་བདག་གིར་འཛིན་པ་བྱེད་ས་གི་ཁོ་རང་གི་ཡུལ་དངོས་པོ་ཁོ་རང་ལ་ཡང་རང་བཞིན་མི་གནས་པ་རེད་ཟེར། དངོས་པོ་ཀུན་ལ་མི་གནས་པ་ཡིན། དེ་འདྲ་ཡིན་ཙང་དེ་འདྲ་གི་ད་བདག་གི་འཛིན་ཡུལ་དངོས་པོ་དེ་ལ་དེ་གའི་དེ་ལ་ཡང་གང་ད་འོ་ཙང་། འོ་ཡ་བདེན་པར་མི་འཛིན་པ། དེ་ག་ག་ནི་སེམས་ཅན་ཕོངས་པ་ཅན་དེ་གའི་དེ་ལ་འོ་ཡ་ཕན་པའི་སླད་དུ་དེ་གའི་དེ་ལ་སེར་སྣ་མ་མཆིས་པ་ཅིག་སྦྱིན་པ་གཏོང་བར་ཤོག་ཟེར་ནས་སྨོན་ལམ་བྱེད་དགོས་པ་རེད་གང་ལྟར། འོ་ཟེར་བདག་འཛིན་ཟེར་ད་སོ་སོ་བདག་ཏུ་བཟུང་བ་ཡུལ་དངོས་པོ་དེ་ཡང་ཨ་ནི་རང་བཞིན་མ་མཆིས་པ་ངས་དེ་འདྲ་ཡིན་དུས་ཙམ་པ་གང་ལྟར་དེ་གའི་དེ་ད་གང་ལྟར་སེམས་ཅན་ཀ་ནི། ཨ་ནི་གང་ཟག་ཕོངས་པའི་སེམས་ཅན་ཉམ་ཐག་པ་དེ་གའི་དེ་ལ་ཡང་ཕན་པའི་ཆེད་དུ་དེ་ག་དེ་ནི་སེར་སྣ་མེད་པའི་སྒོ་ནས་སྦྱིན་པ་གཏོང་བར་ཤོག་ཟེར་དེ་གཅིག་བྱས། ད་དེ་ནི་དངོས་པོ་དངོས་པོ་མ་མཆིས་པས་བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག་ད་དངོས་པོ་དང་ད་དངོས་པོ་མ་མཆིས་པ། དེ་འདྲ་གི་ད་དེ་དག་རང་བཞིན་མ་མཆིས་པ་ཡིན་པ་དེའི་རྒྱུ་མཚན་དེ་དག་ལ་བརྟེན་ནས་བདག་གི་ལོངས་སྤྱོད་ཨ་ནི་གང་དག་ལྷུན་གྱིས་གྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་པ་རེད། ཇི་ལྟར་དངོས་པོ་ཐམས་ཅད་རྣམས་འཇིག་པའི་སྦྱིན་པའི་ཕ་རོལ་ཕྱིན། ད་གང་དག་བདག་ལ་ལོངས་སྤྱོད་ཀྱི་སྦྱིན་ཡུལ་གྱི་ད་དངོས་པོ་ལོངས་སྤྱོད་ཅིག་བྱུང་བ་ཡིན་ན། ཨ་ནི་དེ་གའི་དེ་ཡང་ཁོ་འཇིག་པའི་རང་བཞིན་ཡིན་དུས་ཙམ་པ། ཨ་ནི་དེ་ཉམ་ཐག་པའི་མ་རྒན་སེམས་ཅན་དག་ལ་སེར་སྣ་མེད་པ་ཅིག་སྦྱིན་པའི་ཕ་རོལ་ཕྱིན། ཨ་ནི་སྦྱིན་པ་བཏང་ཅིག་སྦྱིན་པའི་ཕ་རོལ་ཏུ་རྫོགས་པར་ཤོག་ཟེར་ནས་འོ་ད་དེ་འོ་ད་སྨོན་ལམ་བརྒྱབ་པ་རེད། འོ་དེ་བར་དུ་བྱས་ན། འོ་ལགས་སོ། ད་དེ་ནས་ད་ཚུལ་ཁྲིམས་ཀྱི་ཕར་ཕྱིན་ཡོངས་སུ་རྫོགས་པའི་སྨོན་ལམ་དེ་ལ་ཡང་། ཨ་ནི་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཁས་བླངས་པའི་ད་གང་དག་ཁྲིམས་མང་པོ་ཡོད་རེད་བ། དེ་གའི་དེ་གང་ག་ཚུལ་ཁྲིམས་ལ་སྐྱོན་མེད་པ་ཅིག་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ་དང་། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་རློམ་སེམས་དེ་ང་རྒྱལ་མེད་པ་ཅིག་ད་གང་དག་འོ་ཡ་ང་རྒྱལ་མེད་པའི་ཨ་ནི་སྒོ་ནས་ད་གང་དག་ཚུལ་ཁྲིམས་སྲུང་བྱས། ཚུལ་ཁྲིམས་ཀྱིས་ཨ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་གཅིག་ཡིན་པ་རེད། ད་དེ་ནས་སའམ་ཡང་ན་ཆུའམ་མེ། རླུང་གི་ཁ་མཐར་མི་གནས་ཤིང་། བཟོད་པའམ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན་རྫོགས་ཤོག་ཟེར་བ་དེ་ལ། ད་འོ་ཡ། ད་གང་ལྟར་ཡིན་པས་ཅི་འདྲ་བཟོད་པ་སྒོམ་ཡ་དེ་ལ། ཨ་ནི་མི་གཞན་གྱི་ཁོང་ཁྲོའི་དབང་དུ་སོང་ནས་གནོད་པ་བྱས་ནས་འོ་ད་བྱས་པ་དེ་ལ་ཡ། ད་གང་ལྟར་མི་བཟོད་པ་མ་བྱས་པས་དེ་ལ་བཟོད་པ་སྒོམ་ཡ་གཅིག་དང་། ཡང་ཨ་ནི་ནང་འབྱུང་བ་བཞི། སྤྱིར་བཏང་འབྱུང་བ་བཞི་གི་ནང་ནས་ད་རླུང་དེ་ཡང་ཞིག་གཡོ་བ་རེད། དེ་འདྲའི་ཡིན་དུས་ཙམ་པ་ཡང་དེ་ཏོག་ཙམ་འོ་ཡ་ཞི་བ་རེད། དེ་ནས་གཞན་ཡང་ས་དང་མེ་དང་འོ་དང་ཆུ་དང་དེ་གའི་དེ་གང་ལ་འབྱུང་བ་ཕྲན་བུ་རྩུབ་པ་སོང་ཙང་འོ་དེ་འདྲ་ཞིག་དབང་གིས་སོ་སོ་འབྱུང་བ་ཁམས་མ་འབྱུང་བ་ཅིག་འབྱུང་བ་འཁྲུགས་པ་རེ་བྱུང་བ་ཡིན་ན་ཡང་དེ་ལ་ཡང་མི་བཟོད་པ་མ་བྱེད་ཅིག་གང་ཟག་ད་བཟོད་པ་སྒོམ་ཡ་འདི་གསུངས་པ་ཡིན་པ་རེད། དེ་ནི་བཟོད་པ་སྒོམ་ཚུལ་དེ་ལ་ཡང་གཞན་གྱི་ཁོང་ཁྲོའི་དབང་དུ་སོང་གནོད་པ་བྱས་ནས་བཟོད་དགོས་ཡ། དེ་ག་ནང་གི་ནང་འབྱུང་བ་འཁྲུགས་པའི་དབང་གིས་སོ་སོ་གཟུགས་པོ་མ་བདེ་བ་བྱུང་ཙང་དེ་ལ་ཡང་བཟོད་དགོས་པ། དེ་འདྲའི་བཟོད་པ་བྱས་ནས་ད་གང་ལྟར་ཡིན་པས། འོ་སའམ་ཡང་ན་ཆུའམ་མེ། རླུང་གི་ཁ་མཐར་མི་གནས། བཟོད་པ་ཁྲོ་བ་མ་མཆིས་པའི། བཟོད་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པར་ཤོག་ཟེར། འོ་དེ་སྨོན་ལམ་བརྒྱབ་པ་རེད། འོ་ཡ། ད་དེ་ནས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པའི་སྨོན་ལམ་དེ་ལ་ཡ། ད་དེ་ནས་འདི་ཡིན་པ་རེད། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་དེ་གསུངས་པ་ཡིན་པ་རེད། ད་དེ་ཡང་དེ་ནི་གོང་ས་ཆེན་པོས་ནམ་རྒྱུན་མཚམས་མཚམས་གསུང་གི་ཡོད་པ། ཨ་ནི་དེ་གོང་ས་མཆོག་ཁོང་རང་གི་གཟིམ་ལམ་ཅིག་ལ་ཡ། ཁོང་དེ་ནི་ཨ་ནི་ལྷ་སའི་གཙུག་ལག་ཁང་ལ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ཡོད་རེད་བ། ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་དེ་ཡོད་ས་དེ་ལ་ཡ་མཆོད་མཇལ་ཕེབས་ཀྱི་འདུག་དེ་ཡར་ཕེབས་དུས་ཙམ་པ་ཨ་ནི་ཡི་གེ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་དེ་མར་བཞེངས་ནས་ཁོང་ལ་བསུ་བ་གནང་བྱས། ཕེབས་བསུ་གི་བཟོ་འདྲ་གནང་བྱས་ཨ་ནི་མར་ཕེབས། དེ་ནས་ཁོང་གཉིས་མཇལ་འཕྲད་གནང་བྱས། དེ་ནས་དེ་འོ་ཡ། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་སོགས་དེ་གཉིས་མཉམ་དུ་གསུངས་བྱས། འོ་དེ་འདྲ་ཅིག་གི་གཟིམ་ལམ་བཏང་ཡག་གི་ནམ་རྒྱུན་གསུང་གི་ཡོད་བ། འོ་ད་དེ་རེད། དེ་འདྲ་ཡིན་དུས་ཙམ་པ་བརྩོན་འགྲུས་དེ་ཞེ་དྲག་གལ་ཆེན་པོ་རེད། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་སུ་འབྱུང་། ག་ས། འོ་རེད། ད་གང་ལྟར། འོ་རེད། བརྩོན་འགྲུས་ཀྱི་རྗེས་སུ་ཡོང་དགོས་པ་རེད། ག་རེ་ཟེར་ན་ང་རང་ཚོ་བརྩོན་འགྲུས་ཡོད་ན་སྤྲོ་བ་ཡོང་བ་རེད། ཨ་ནི་དེ་ལ་ཡང་སློབ་སྦྱོང་གང་དང་གང་ཡིན་པ་དཀའ་སྡུག་གི་ད་དཔེ་ཆ་སློབ་གཉེར་ཡིན་ན་འདྲ། ཨ་ནི་ད་དེ་ནི་དཔེ་སློབ་གྲྭ་བ་འདྲ་ཡིན་སོ་སོ་དཀའ་སྡུག་ཅིག་ཨ་ནི་ད་སློབ་སྦྱོང་གང་དང་གང་ཡོད་པ་དེ་ལ་ཡང་དགེ་མཚན་གང་ཡོད་པ་ཕན་ཡོན་གང་ཡོད་པ་དགོས་པ་གང་ཡོད་པ་དེ་གས་དེ་ངེས་པ་བྱས་ན་ད་དེ་ལ་ཡང་སློབ་སྦྱོང་བྱེད་པ་ལ་སྤྲོ་བ་སླེབས་ཡོང་གི་རེད་བ། སྤྲོ་བ་ཡོད་ན་ཨ་ནི་དེ་ལ་ངང་གིས་འཇུག་པ་ཡོང་གི་རེད། བྱས་ཙང་ད། སྤྲོ་བ་མེད་ན་ཨ་ནི་ད་དེ་ཅིག་ལེ་ལོའི་དབང་དུ་སོང་རྗེས་ཨ་ནི་དེ་སློབ་སྦྱོང་ཡག་པོ་ཅིག་རག་གི་ཡོད་མ་རེད། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འབྱུང་ཟེར་ག་ས་དབུ་མ་འཇུག་པར་ཡོད་པ་ནང་བཞིན་རེད། འོ་དེ་ཡིན་དུས་ཙམ་པ་སྤྱིར་བཏང་ནས་ང་རང་ཚོ་དུས་ནམ་ཞག་ཅིག་སློབ་སྦྱོང་བྱེད་མཁན་ཚོ་ཡིན་པ་ཡིན་ན་ཡང་གང་ལ་ཚོ་སློབ་སྦྱོང་བྱེད་དགོས་ན་དེ་ལ་སྤྲོ་བ་ཡོད་པ་ཅིག་དགོས་ཀྱི། སྤྲོ་བ་ཡོད་ན་དེ་ལ་ངང་གིས་འཇུག་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་བརྩོན་འགྲུས་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་ཞོར་ལ་ད་དེ་ནས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པའི་སྨོན་ལམ་དེ་བྱས། ད་དེ་ནས་དེའི་ཞོར་ལ་ཡང་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པའི་སྨོན་ལམ་དེ་ལ་ཡང་ད་གང་ལྟར་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་གང་ལྟར་ཏིང་ངེ་འཛིན་གྱི་སྒོ་མང་པོ་ཡོད་རེད། འོ་ན་དེ་གས་དེ་ད་ཐོབ་པ་དེ་གསུང་དགོས་རེད། འོ་ཡ་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བར་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག་ད་གང་ལྟར་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་ད་དེ་ལ་ཡང་ཨ་ནི་ཏིང་ངེ་འཛིན་སྒོ་མང་པོ་ཡོད་པ་གསུངས་ཏེ། དཔེར་ན་སྒྱུ་མ་ལྟ་བུའི་ཏིང་འཛིན་ཟེར་བ་འདྲ། དཔའ་བར་འགྲོ་བའི་ཏིང་ངེ་འཛིན་ཟེར་བ་འདྲ། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་སོགས་པ་དེ་འདྲ་མང་པོ་ཡོད་པ་གསུངས། འོ་དེ་འདྲ་གི་འོ་ད་དེ་དག་གིས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་ཤོག་ཟེར། ད་ཡ་བསམ་གཏན་གྱི་ཕ་རོལ་རྫོགས་པར་ཤོག་ཟེར་བ་དེ་སྨོན་ལམ་བྱས་པ་ཡིན་པ་རེད། འོ་ཡ་ད་དེ་ནས་རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ནི། རིགས་གསུམ་མངོན་སུམ་བྱེད་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་ཟེར། གང་ལྟར་ཤེས་རབ་ཀྱི་ཕར་ཕྱིན་ཡོངས་སུ་རྫོགས་པའི་སྨོན་ལམ་དེ་ལ་ཡང་རྣམ་ཐར་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དུ་རྟོགས་པ་དང་། རིགས་གསུམ་ཟེར་དུས་ཙམ་པ་གང་ལྟར་ཤེས་རབ་ཀྱི་ཆ་ཤས་འོ་དེ་འདྲ་གི་རིགས་གསུམ་མངོན་སུམ་བགྱིས་ནས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་ཤོག་ཟེར་ནས་སྨོན་ལམ་བྱེད་ཡ་དང་། ད་འདི་སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བསམ་པ་རྫོགས་གྱུར་ཅིག་ཟེར་ནས། ད་འདི་ད་སྨོན་ལམ་གཅིག་རེད། གང་ལྟར་དུས་ཀུན་ཏུ་སངས་རྒྱས་ཀུན་གྱིས་ཨ་ནི་བསྔགས་པ་དང་། ཨ་ནི་ད་འོད་དང་གཟི་བརྗིད་འབར་བ་དང་། ཨ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱི་སྟོབས་ཀྱིས་བདག་གཞན་བསམ་པ་ག་རེ་ཡོད་ན་དེ་གའི་ཐམས་ཅད་དུ་ཡོངས་སུ་རྫོགས་པར་གྱུར་ཅིག་ཟེར་ནས་འོ་དེ་སྨོན་ལམ་རྒྱག་ཅེས། དེ་ལྟར་ཤེས་པ་སྤྱོད་བྱེད་ཅིང་ཟེར། བྱམས་པ་གྲགས་དང་ལྡན་པ་ཡང་། ཕ་རོལ་ཕྱིན་དྲུག་རྫོགས་ཀྱང་ས་བཅུ་པ་རབ་ཏུ་ད་རྫོགས་འགྲོ་གི་ཡོད་རེད། དེ་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའི་ཤེས་པ་སྤྱོད་ནས་བྱམས་པ་གྲགས་དང་ལྡན་པ་ཡིས། ད་གང་ལྟར་འོ་ཡ་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་བྱས་ནས་ཨ་ནི་ས་བཅུ་པའི་སྤོ་ལ་ཨ་ནི་རབ་ཏུ་འོ་ན་ས་བཅུའི་སྤོ་ལ་རབ་ཏུ་གནས་པར་ཤོག་ཟེར་བ་ཞིག་ཡིན་པ་རེད། ས་བཅུའི་སྤོ་ལ་རབ་ཏུ་གནས། ད་དེ་ནི་འདི་འོ་དེ་ག་རེ་ད་ཁོ་རང་བྱམས་པའི་དམ་བཅས་པའི་གཟུངས་དེ་རེད། གཟུངས་དེ་སྔོན་མ་ལུང་འདོན་བྱས་ན་འགྲིག་གི། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་ཝ་ཏེ། ཤཱཀྱ་མུ་ནེ་ཡེ། ཏ་ཐཱ་ག་ཏ་ཡ། ཨ་ར་ཧ་ཏེ། ས་ཡ་ས་མུ་ཏ། ཏ་ཡ་ཐ་ཨོཾ་བན། ཨཱཉྩ་ཏེ་ཨཱཉྩ་ཏེ་ཨ་པ་རཱཉྩ་ཏེ་ཨཱཉྩ་ཏཉྩ་ཡ། ཧ་ར་ཧ་ར་མེ་ཏྲི་ཨ་བ་ལོ་ཀི་ཏེ། ཀ་ར་ཀ་ར་མ་ཧཱ་ས་མ་ཡ་སིདྡྷི། བྷ་ར་བྷ་ར་མ་ཧཱ་བོ་དྷི་མཎྜ་བུ་དྷ་མ་མ་ སྨ་ར་སྨ་ར་ཨེ་བཾ་ག་ས་མ་ཡ་བོ་དྷི་བོ་དྷི་མ་ཧཱ་བོ་དྷི་སྭཱ་ཧཱ། ཨོཾ་མོ་ཧི་མོ་ཧི་མ་ཧཱ་མོ་ཧི་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་སྨ་ར་ཡེ་སྭཱ་ཧཱ། ད་དེ་ནས་འདི་གཞུག་གུ་དེ་ལ་ཡང་ཨ་ནི་སྨོན་ལམ་ཞིག་འདུག་བ། འདི་མར་ལུང་འདོན་བཞག་ཡིན། འདི་ཡི་དགེ་བས་བདག་གཞན་འགྲོ་བ་ཀུན། ཤི་འཕོས་གྱུར་པའི་མོད་ལ་དགའ་ལྡན་དུ། ཆོས་ཀྱིས་འཚོ་བའི་ཁང་བཟང་དེར་སྐྱེས། མི་ཕམ་ཆོས་ཀྱི་སྲས་ཀྱི་ཐུ་བོར་ཤོག། ས་བཅུའི་དབང་ཕྱུག་རྒྱལ་ཚབ་འཛམ་གླིང་དུ། སྟོབས་བཅུ་མངའ་བའི་གོ་འཕང་བརྙེས་པའི་ཚེ། གསུང་གི་བདུད་རྩི་ཐོག་མར་རོ་མྱངས་ནས། རྒྱལ་བའི་མཛད་པ་མ་ལུས་མཐར་ཕྱིན་ཤོག། འདི་ནས་ཤི་འཕོས་གྱུར་མ་ཐག། དགའ་ལྡན་གཤེགས་ནས་ཡིད་དགའ་བ། མྱུར་དུ་བྱམས་མགོན་མཉེས་བྱས་ནས། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ད་གང་ལྟར་བྱམས་པའི་སྨོན་ལམ་གྱི་ལུང་དེ་ཚིག་འགྲེལ་མདོར་བསྡུས་དང་བཅས་ཏེ་ཕུལ་ཟིན་པ་ཡིན། འོ་ཡ། ད་དེ་ནས་ང་ཚོ་ལ་ད་ཐ་མ་ཞུ་དོན་འདྲ་པོ་དེ་ལ་ཡ། ཨ་ནི་ད་ང་རང་ཚོ་ག་རེ་ཟེར་དགོས་རེད་ད། འོ་ཡ། འཛམ་གླིང་གི་གོ་ལ་ཧྲིལ་པོ་འདི་ལ་གནས་པའི་ད་རྒྱལ་ཁབ་ཆེ་ཆུང་ག་ཚོད་ཅིག་ཡོད་དེ་ཡིན་ན་ཚང་མ་ལོག་གི་གལ་ཆེ་ཤོས་དེ་ཨ་ནི་སེམས་བཟང་པོ་བྱང་ཆུབ་ཀྱི་སེམས་དེ་ག་ལ་ཡང་འབད་བརྩོན་བྱེད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། སེམས་བཟང་པོ་བྱང་ཆུབ་ཀྱི་སེམས་དེ་དེ་ལ་ཡང་བློ་སྦྱོང་བྱས། ད་བྱང་ཆུབ་ཀྱི་སེམས་དང་ད་གིན་ཞུས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གཉིས་པོ་དེ་ལ་སོ་སོ་གིས་བློ་སྦྱོང་བྱས། ཨ་ནི་ད་དེ་ལ་ཡང་འོ་ཡ་ཡང་དང་ཡང་དུ་གོམས་འདྲིས་བྱས་ནས་དེ་གའི་དེ་ལ་ཡང་སོ་སོ་གིས་སྦྱོང་བརྡར་བྱས། དེ་འདྲ་བྱས་ན་ཨ་ནི་ད་བྱང་ཆུབ་ཀྱི་སེམས་ནི་སེམས་བཟང་པོའི་མཐར་ཐུག་པ་ཆགས་འདུག། བྱས་ཙང་ད་དེའི་འབྲས་བུ་དེ་ལ་ཡང་ཅིག་གང་ལྟར་སྤྱོད་པ་དེ་ཡང་བཟང་པོ་འབྱུང་གི་འདུག་བ། སུ་ལ་ཡང་གནོད་པ་མི་བྱེད་ཀྱི་གནོད་འཚེ་མི་བྱེད་ཀྱི་བཟང་པོ་འབྱུང་གི་འདུག་བ། སྤྱོད་པ་བཟང་པོ་ཡོང་དེ། ད་སྤྱོད་པ་བཟང་པོ་ཡོང་ཡ་དེ་གི་རྒྱབ་རྟེན་འདྲ་པོ་དེ་ལ་ཡང་ཨ་ནི་ད་ལྟ་བ་རྟེན་འབྱུང་ཟེར་བ་དེ་ད་བཀའ་དང་ནང་པའི་ལྟ་གྲུབ་དེ་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་གསུང་གི་ཡོད་རེད། སྤྱོད་པ་འཚེ་བ་མེད་པ་དེ་འཛམ་གླིང་ཞི་བདེ་དང་འབྲེལ་བ་བྱས། ད་དེ་ནི་ལྟ་བ་རྟེན་འབྱུང་ཟེར་བ་དེ་ད་གང་ལྟར་གཅིག་གཅིག་ལ་ལྟོས་གྲུབ་ཆེན་པོ་ཡོད་རེད། ཕན་ཚུན་ལྟོས་གྲུབ་ཡིན་པ། དཔལ་ལྡན་ད་གྲུབ་མཐའ་གོང་མ་ཐལ་འགྱུར་འདོད་པ་ར་བ་བྱས་པ་ཡིན་ན་ད་གང་ལྟར་གཅིག་ལ་གཅིག་ལྟོས་པ་ཕན་ཚུན་ལྟོས་གྲུབ། རྒྱུ་འབྲས་བུ་ལ་ལྟོས་པ་ཡིན། འབྲས་བུ་རྒྱུ་ལ་ལྟོས་པ་ཡིན། ཕན་ཚུན་ལྟོས་གྲུབ་ཡིན་གསུང་གི་རེད། དེ་ག་ནང་བཞིན་འོ་ད་དེ་ནི་ང་རང་ཚོ་འོ་ཡ་འཛམ་གླིང་ཧྲིལ་པོ་སྤྱི་ལ་གནས་པའི་རྒྱལ་ཁབ་རྣམས་ཀྱང་ཕན་ཚུན་ད་ལྟོས་གྲུབ་ཆེན་པོ་ཡོད་པ་རེད། གཅིག་གཅིག་ལ་ངེས་པར་དུ་ལྟོས་དགོས་པ་རེད། གང་ལྟར་འོ་ད་གང་ཡིན་ན་འོ་ཡ། ཚོང་གི་ཐོག་ནས་བྱས་པ་ཡིན་ན་འདྲ། གང་དང་གང་གིས་བྱས་པ་ཡིན་ན་གཅིག་ལ་མེད་པ་གཅིག་ལ་ཡོད་པ། གཅིག་ལ་མེད་པར་གཅིག་ལ་ཡོད་པ་དེ་འདྲ་ཡོད་པ་ཡོད་དུས་ཙམ་པ། གང་ལྟར་གཅིག་གཅིག་ལ་ལྟོས་གྲུབ་ཆེན་པོ་ཡོད་དུས་ཙམ་པ། དེ་ལ་གཅིག་ཕན་གཅིག་གྲོགས་བྱས། སེམས་བཟང་པོ་བྱས་ནས་གཅིག་ལ་མེད་པར་གཅིག་ལ་རོགས་པ་བྱས། ད་གང་ལྟར་གཅིག་གཅིག་ལ་ཡང་གང་ལྟར་ཕ་མ་ལྟ་བུ་བྱས་ནས་ཕན་ཚུན་པའི་གང་ཟག་འཆམ་པོ་བྱས། འོ་དེ་འདྲའི་བྱས་ནས་མི་ཚེ་གཅིག་དེ་བྱས་པ་ཡིན་ན་ང་རང་ཚོ་འཛམ་གླིང་ཞི་བདེ་ཟེར་ནས་ཐག་རིང་པོར་ཆགས་ཡོད་མ་རེད། འཛམ་གླིང་ཞི་བདེ་ཟེར་མཁན་དེ་ད་ངེས་པར་དུ་དགོས་ཡ་ཅིག་རེད། དགོས་པ་ཡིན་ན་སོ་སོས་སྒྲུབ་དགོས་ཀྱི་རེད། འབད་བརྩོན་བྱེད་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ད་ལས་སླ་པོ་ཅིག་འཛམ་གླིང་ཞི་བདེ་ཟེར་མང་པོ་ཞིག་ཁ་ནས་ལབ་བསྡད་ན་དེ་ཙམ་གྱིས་དཀའ་ལས་ཁག་པོ་ཆགས་འདུག། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ག་རེ་ཟེར་བ་རེད་ད། དེ་སྔ་ཕན་ལས་ང་རང་ཚོས་ཨ་ད་བློ་སྦྱོང་བྱས། བློ་སྦྱོང་བྱས་པའི་འབྲས་བུ་དེ་ལ་ཡ་ཨ་ནི་ད་ཕྱི་དངོས་པོ་ཡར་རྒྱས་པའི་ཚད་མེད་པ་ཅིག་འགྲོ་བསྡད་ཡོད་རེད། མི་ཚེ་ད་ཆ་ད་ང་རང་ཚོས་མོ་ཡ་ནང་ད་བྱང་ཆུབ་ཀྱི་སེམས་དེ་ལ་ཡ་བློ་སྦྱོང་བྱས་ནས་ནང་སེམས་ཀྱི་ཡར་རྒྱས་པའི་བཏང་བྱས་གང་ལྟར་ཡིན་པའི་ཨ་ནི་ང་རང་ཚོ་སུ་འདྲ་ཞིག་ཡིན་ན་ཡང་བདེ་བ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡོད་རེད། ཡིན་ན་ཡང་བདེ་བ་དེ་ལ་བདེ་སྐྱིད་དེ་ལ་ཡང་ལུས་ཚོར་བདེ་བ་སེམས་ཚོར་བདེ་བ་གཉིས་ཡོད་པའི་ཨ་ནི་གང་ལྟར་སེམས་ཀྱི་བདེ་བ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་རྒྱུད་ལ་ཡང་ ཨ་ནི་ད་ནང་བསམ་བློའི་ཡར་རྒྱས་ཀྱི་ཐོག་ནས་སེམས་ལ་བདེ་སྐྱིད། འཛམ་བུ་གླིང་འདི་ལ་སེམས་ཀྱི་བདེ་སྐྱིད་གང་མང་མང་ཡོང་ཡག་གི་ཐབས་ཚུལ་དེ་ལ་ཡང་གང་ག་ལོག་དང་འབད་བརྩོན་གནང་རོགས་གནང་ཟེར་ནས་ངས་མཐའ་མ་དེ་ཞུ་བ་དེ་ཡིན། དེ་ཡིན་དུས་ཙམ་པ་དེ་ལུགས་ཀྱི་ཚང་མས་ཐུགས་ལ་བཞག་རོགས་གནང་། ད་མཇུག་ཏུ་དགེ་བའི་སྨོན་ལམ་དེ་མཉམ་དུ་གསུང་རོགས་གནང་། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར། མདོར་ན་མགོན་པོ་སྤྱན་རས་གཟིགས་དབང་སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་འབྲས་བཟང་དེང་འདིར་མྱུར་དུ་འཆར་བར། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་འོ་ཐུགས་རྗེ་ཆེ།